བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ཉི་མ་གཉིས་གོང་ལ་ངེད་ཀྱི་ཁ་སང་ཨིན་སི་ཊ་གྷ་རམ་གྱི་ནང་ལ་དྲི་བ་དྲིས་ལན་བསྐུར་ཡས་ཀྱི་སྡེ་ཚན་ཞིག་འདུག་འདི་ནང་ལ་དྲི་བ་ཡོད་ན་བཏང་རོགས་གནང་། ངེད་ཀྱི་ལན་འདི་ཨིན་སི་ཊ་གྷ་རམ་ནང་ལ་ཁ་སང་ཡུ་ཊུབ་ནང་ལ་རྒྱག་གི་ཡིན་ལབ་ནས་བཞག་བཞག་ཡོད་ར། ཨ་ནི་ང་ད་ཉི་མ་གཉིས་འགྲོ་བྱས་ཏེ་ངའི་གྲོགས་མོ་སླེབས། ཨ་ནི་ང་ཕར་ཚུར་འགྲོ་བྱས་ད་ཨ་ནི་ང་བརྙན་ཐུང་འདི་སྒང་ལ་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་འདི་ད་ད་རིང་ང་དུས་ཚོད་སྟོང་པ་རུ་ཆགས་ས། ཨ་ནི་འདི་ད་འདི་སྒང་ལ་ང་དྲི་བ་འདི་སྒང་ལ་ལན་རྒྱག་བྱས་བརྙན་ཐུང་འདི་ད་རིང་བཟོས་བཞག་འོ་བསམ་སོང་། ཨ་ནི་རྣམ་པ་ཚོ་ད་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ཨ་ནི་དྲི་བ་གང་ཁ་ཤས་བསྐུར་ཤག་ཨ་ནི་འདི་ཚོ་ལ་ལན་རྒྱག་གི་ཡིན། ད་དྲི་བ་ག་རེ་ག་རེ་བསྐུར་འདུག་ཞིག་ར། དྲི་བ་དང་པོ་དེ་ལ་ཧའེ་ལབ་ནས་གཅིག་པུ་བསྐུར་ཤག་ར། ཨ་ནི་ཧའེ་བྱས། དྲི་བ་གཉིས་པ་དེ་ལ་When are you going to start working? Just curious རེད་ཤག་ད་ལྟ་ངེད་ཀྱི་ལས་ཀ་སྒང་ལ་དྲི་བ་བསྐུར་མཁན་ཁ་ཤས་ཤིག་འདུག་ར། ད་དྲི་བ་འདི་ནང་ལ་ཁྱེད་རང་ལས་ཀ་བྱས་ག་དུས་འགོ་བཙུགས་པ་ཡིན་པས་ལབ་ནས་དྲིས་འདུག་ཨ་ནི་ང་ལས་ཀ་བྱས་ག་དུས་ལབ་ན་ད་ང་ལས་ཀ་བྱས་ལབ་ན་ངེད་ཀྱི་ད་ལྟ་ལས་ཀ་གཏན་འཇགས་འགྲོ་ལས་ཀ་བྱེད་ཀྱི་ད་ལྟ་བྱེད་ཀྱི་མེད་རོ། ཨ་ནི་ང་ད་ལྟ་འཆར་གཞི་ཡང་མེད་དེ་འདྲ་བྱེད་ཀྱི། ད་ད་ལྟ་ལས་ཀ་ལབ་ན་ད་ལྟ་ངེད་ཀྱི་གནས་སྐབས་རིང་ལ་ད་ང་ད་ལྟ་སྦེལ་ཀོབ་ལ་ཨ་ནི་ཟླ་བ་གཅིག་མ་ཟིན་ཙམ་འགྲོ་ཅིག་ར། ཉི་མ་ཉི་ཤུ་རྩ་གྲངས་འགྲོ་ཅིག་རིང་ལ་ད་ལྟ་སེ་ར་བྱེས་དབྱར་དུས་སློབ་གྲྭ་ལ་ཨ་ནི་མོན་རྟ་དབང་ནས་སྤུ་གུ་35ལྷག་ཙམ་འགྲོ་ཅིག་ནི་སླེབས་ཡོད་རེད། འདི་ལ་ནི་གཞས་དང་ཞབས་བྲོ་སྲོལ་རྒྱུན་རོལ་ཆ་དེ་ཚོ་ཚང་མ་བསླབ་རོགས་བྱེད་ལབ་སོང་། ཨ་ནི་ལ་ཁ་ཡོང་རོགས་བྱེད་ལབ་སོང་དེ་ལ། ད་ལྟ་འདི་སྔའི་ལོ་ལ་རྣམ་པ་ཚོ་དྲན་པ་ཡོད་འགྲོ། ཁ་སང་སྤྱི་ཟླ་བདུན་པའི་ནང་ལ་ད་ཕྱི་རྒྱལ་ཁག་ནས་སློབ་ཕྲུག་མང་པོ་ཞིག་སླེབས་ཡོད་རེད། ལྔ་བཅུ་ང་གྲངས་འགྲོ་ཞིག་སླེབས་ཡོད་རེད། འདི་ལ་ནི་ང་གཞས་དང་ཞབས་བྲོ་དང་ཨ་ནི་རོལ་ཆ་དང་འདི་གའི་བསླབ་ཡོད་རེད་ར། ཨ་ནི་ད་ལོ་འདི་ད་ལྟ་སྤྱི་ཟླ་བཞི་པའི་གི་ཚེས་ལྟེ་བ་ཕྱི་ན་ཚེས་20ནས་ང་ཚོ་འགོ་བཙུགས་སྐོར་དེ་ཡིན་ན་ཡང་ཨ་ནི་ཚེས་20ནས་མ་རེད། ད་22ནས་རེད་ལབ་སོང་། ང་22ནས་སེ་ར་བྱེས་སློབ་གྲྭ་ཕར་འགྲོ་བྱས་ཨ་ནི་སྤུ་གུ་ཚོ་ལ་འདི་ཁ་སང་གཞས་དང་ཞབས་བྲོ་དང་དེ་འདྲའི་སློབ་ཁྲིད་བྱས་རེད། ཨ་ནི་འོ་དེ་ད་ང་སྦེལ་ཀོབ་སླེབས་དགོས་ཡ་རྒྱུ་མཚན་འདི་ཡིན། ཁ་སང་ནས་ད་སྦེལ་ཀོབ་ལ་ལས་ཀ་ཐོན་ལས་ཀ་ཐོན་ལ་ར་བསྟན་ཆོས་ང་གཉིས་ཀ་བསྡད་བསྡད་བཞག་ལས་ཀ་ནི་འགྲོ་ཡ་མི་འདུག་ག་རེ་ཟེར་བས་བཞག་ཨ་ནི་སྔོན་ཆད་ན་བསྟན་ཆོས་ཕ་གི་སློབ་གྲྭ་ལ་བཏང་ཡ་ཚང་མ་བྱེད་ས་ཡིན་པ། ཡིན་ན་ཡང་ད་ཕ་གི་འགྲོ་ཡ་ང་ཉི་མ་ཁ་ཤས་ནས་ཚུར་སླེབས་བྱས་ན་ཡང་ཁོ་ལ་ཏིས་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་སོང་། ཨ་ནི་འདི་གི་སྤྱི་ཟླ་བཞི་པ་ཟླ་བ་གཅིག་འདི་གང་ཚ་ཁོ་འདི་བཏང་བཞག་གོ་བསམ་སོང་ར། སློབ་གྲྭ་དེ་ལ་ཨ་ནི་འོ་དེ་འདྲས་བཏང་ཡ་བྱས་ང་ཨ་ནི་ཕ་གི་ལ་སེ་ར་བྱེས་ཡོང་རོགས་བྱེད་ལབ་ར། ཨ་ནི་ཞོར་དེ་ལ་ཨ་ནི་བསྟན་ཆོས་ཡང་ཚུར་ཁྲིད་སླེབས་ཁོ་དེ་སློབ་གྲྭ་བཏང་ང་ཚེས་22དེ་ཨ་ནི་ཕར་འགྲོ་ཡ་ཡིན། སེ་ར་བྱེས་དབྱར་དུས་སློབ་གྲྭ་ལ་ཨ་ནི་འོ་དེ་འདྲ་རེད། ད་ངའི་ལས་ཀ་དེ་ད་ལྟ་གནས་སྐབས་རིང་ལ་ཨ་ནི་ང་འོ་དེ་ད་བྱས་ཡིན། ལགས་སོ། ཨ་ནི་གཉིས་པ་དེ་ལ་ག་རེ་ཞིག་ལ་གསུམ་པ་དེ་ལ་ག་རེ་ཞིག་ལབ་ན། Loved all your vlogs རེད་ཤག What kind of job are you doing in Bylakuppe རེད་ཤག་ར། དེ་ད་ག་རང་རེད་ཤག་ངའི་ལས་ཀ་སྒང་ལ། ད་ངེད་ཀྱི་ཝི་ལོག་བརྙན་ཐུང་བཟོ་རྒྱུ་ཚོ་ཚང་མ་ཨ་ནི་དགའ་པོ་བྱེད་ཀྱི་ཡོད་ལབ་ཤག་ར། ཨ་ནི་ཁྱེད་རང་ཡང་སྦེལ་ཀོབ་ལ་ལས་ཀ་ག་འདྲས་རོགས་ཅིག་བྱེད་ཀྱི་ཡོད་ལབ་ཤག་ར་དྲི་བ། ཨ་ནི་ལས་ཀ་དེ་ད་ལྟ་ངས་འགྲེལ་བཤད་རྒྱག་སོང་ད་ག་རང་རེད། ཨ་ནི་དེའི་རྗེས་ལ་New job are you doing ཟེར། ལས་ཀ་གསར་པ་ད་དེ་ལས་ཀ་གསར་པ་བྱེད་ཀྱི་ཡོད་འགྲོ་ལབ་ཡིན་ཟེར། ད་ང་ལས་ཀ་གསར་པ་ལབ་ན་ཡང་ད་ང་རང་ད་གཞས་དང་ཞབས་བྲོ་སློབ་ཁྲིད་བྱེད་ཀྱི་ལས་ཀ་ད་ག་རང་རེད། ཡིན་ན་ཡང་སློབ་ཁྲིད་བྱེད་ས་དེ་ད་སེ་ར་བྱེས་དབྱར་དུས་སློབ་གྲྭ་རོ། འོ་དེ་རེད། དེ་ངའི་ལས་ཀ་གང་རེད་ཤག་ཨ་ནི་Where is དབྱངས་སྒྲོན་ལབ་ཤག་དབྱངས་སྒྲོན་ཧུན་སུར་ལ་ཡོད་རེད། དབྱངས་སྒྲོན་ཧུན་སུར་སློབ་གྲྭ་ཡོད་རེད། ད་ལྟ་འཛིན་གྲྭ་10པ་ལ་ཀློག་བསྡད་ཡོད་རེད། རྗེས་མ་ལོ་འཛིན་གྲྭ་10པ་ཐོན་ནས་ཨ་ནི་ད་ག་པར་འགྲོ་ཡ་ན་མོན་གྷོ་སྦེལ་ཀོབ་ད་འཛིན་གྲྭ་11 12 འོ་དེ་ཧ་གོ་མེད་ད་ལྟ་ཡང་། ད་ལྟ་ཧུན་སུར་ལ་ཡོད་རེད། འདིའི་རྗེས་ལ་དྲི་བ་ག་རེ་ད་ང་མགྱོགས་མགྱོགས་ལབ་ཀྱི་རོ། ཁ་ཅིག་ལ་ན་བརྙན་ཐུང་རིང་པོ་ཆགས་འགྲོ་འདུག་ཡ། དྲི་བ་གཅིག་ལ་ལན་མང་པོ་གནང་རོ། འོ་དེ། དེའི་རྗེས་ལ་དྲི་བ་ག་རེ་ཞིག་ལབ་ན། When Pambar will come holiday རེད་ཤག་སྤེན་པ་གུང་སེང་ག་དུས་སླེབས་རེད་ལབ་ཤག་ད་སྤེན་པ་གུང་སེང་ག་དུས་སླེབས་མེད་ད་ལྟ་ཧ་གོ་མ་སོང་ཡ། ད་ལྟ་གུང་སེང་སྒང་ལ་ད་ཅིག་དེ་སླེབས་རེད་ཕ་གི་སླེབས་རེད་ལབ་ད་ལྟ་སྐད་ཆ་འདི་དམིགས་བསལ་གང་ཡང་བྱུང་མ་སོང་། སྤྱིར་བཏང་གི་སྤེན་པ་གུང་སེང་ག་དུས་སླེབས་ན་ད་ཐོབ་ཐོབ་འགྲོ་ཅིག་སླེབས་བྱས་ང་ཚེས་གྲངས་འདི་ག་ཅིག་ལ་སླེབས་ཀྱི་ཡོད་ལབ་ན་ཨེ་འདྲ་རོ་ཅིག་མ་གཏོགས་ད་སྔོན་ནས་འཆར་གཞི་སྒྲིག་ཡས་ནི་དེ་ལ་སླེབས་འགྲོ་ཨེ་འདྲ་རོ་གི་ད་ཡོད་མ་རེད་ཡ། སྤྱིར་བཏང་གི་དམག་མི་ཚོ་གུང་སེང་འཆར་གཞི་སྒྲིག་སླེབས་འགྲོ་མི་འདུག་ཐོབ་ཐོབ་སླེབས་དགོས་ད་ཡ། འོ་འདི་ད་གུང་སེང་ག་དུས་སླེབས་ཡོད་ཧ་གོ་མེད། ཡིན་ནའི་ཡང་ད་ཁ་པར་ལ་ད་རྟག་པར་སྐད་བཤད་དེ་འོ་ར། ཨ་ནི་འདིའི་རྗེས་ལ་ག་རེ་ཞིག་ལབ་ན། What have you done with that100franc རེད་ཤག lol ཟེར། Just funny question རེད་ཤག་ཨ་ནི་ཨེ་ལབ་ཤག་ག་རེ་ཟ། ཁ་སང་ང་ཨུ་རུ་སུ་ལ་འགྲོ་དུས་སྐབས་སུ་ལ་ང་ལ་སུད་སི་གི་ཧྥ་རེང་སུད་སི་གི་པེ་ཤ་100ཅིག་སྒོར་མོ་100ཅིག་སྤྲད་སོང་ང་ལ། འོ་འདི་ཁྱོད་ག་རེ་བྱས་ཡིན་པས་ལབ་ཤག་ཧ་ཧ་ལབ་ཤག་ད་འདི་དྲི་བ་འདི་ཆོབ་ལངས་ཡིན་འགྲོ་ད། འོ་འདི་འདྲ་ལབ་ཤག་ར། Just funny question ལབ་ནི། འོ་འདི་ང་ཁ་ཅིག་ལབ་ན་ཡ་ཧ་ད་ཌོ་ལར་ཌོ་ལར་ལབ་འདི་ཤི་ག་ས་སུད་སི་ཧྥ་རེང་སྒོར་མོ་100དེ་ངེད་ཀྱི་ནང་ལ་བཞག་བཞག་ཡོད། ད་ལས་མེད་གོ་བཞག་ཡོད་མེད། འདི་ཨ་ནི། འོ་འདི་དང་ཨ་ནི་ང་ཁ་སང་ང་རང་གི་སྐྱེས་སྐར་ཉིན་མོ་ལ་གཡུ་མཚོ་གིས་ང་ལ་འདི་སྤྲད་ས་ག་རེ། གཡུ་མཚོ་གིས་ང་ལ་ཁེ་ན་ཌི་ཡན་ཌོ་ལར་100སྤྲད་ས་བར་ཐི་ཌེ་ལ། ང་རང་གི་སྐྱེས་སྐར་ཉིན་མོ་དེ་ལ། འོ་འདི་དང་སུད་སི་ཧྥ་རེང་སུད་སི་གི་པེ་ཤ་སྒོར་མོ་100དེ་གཉིས་ཀ་ངེད་ཀྱི་མ་ཡི་ནང་ལ་བཞག་བཞག་ཡོད། ཨ་ནི་ད་ལྟ་བརྗེ་པོ་རྒྱག་མེད། འགྲོ་སོང་བཏང་མེད། རང་འཇགས་བཞག་བཞག་ཡོད། ཨ་ནི། ད་ག་རེ། ཨ་ལེ་འོ་ད་འདི་དྲི་བ་འདི་ག་རེ་ཞིག་ལབ་ན་ཡ། Just advice རེད་ཤག Next time don't dance with teenagers རེད་ཤག while making music. You are old now རེད་ཤག་ད་འདི་ག་ལ་ཞིག་ལབ་ན། Next time རེད་ཤག་རྗེས་མ་ད་རྗེས་མ་དེ་བ་ལ་ད་མིའུ་ཛིག་བི་ཌི་ཡོ་ཉིད་ཀྱི་གཞས་ག་འདྲས་འགྲོ་རྒྱུ་བཟོས་པ་ཡིན་ན་ར་རེད་ཤག་ཡ། ད་སྤུ་གུ་ཊི་ནེ་ཇར་ལབ་ན་ད་ལོ་11་ནས་ཕྱིན་ནས་ད་11 12 13་སྤུ་གུ་ད་འོ་དེ་འདྲས་ད་ལྟ་ངེད་ཀྱི་འཛོམས་འཛོམས་སྐབས་སུ་ལ་བུ་མོ་ཞིག་མཉམ་དུ་གཞས་འཁྲབ་འདུག་ཡ། འོ་དེ་འདྲས་བུ་མོ་ལོ་ཆུང་ཆུང་མཉམ་དུ་ལ་མ་བཟོས་ལོ་ལ་ཤི་ད་ཁྱེད་རང་རྒན་གོག་ཆགས་ས་རེད་ལ་ཤི། You are old now ལ་ཤི་ད་ཉགས། ད་འདི་ང་ག་ལ་ངས་ཁྲོས་ལ་ན་ཡ་ཡ། དེ་གཅིག་པ་གཅིག་རྐྱང་འགྲོ་ཞིག་ང་ངེད་ཀྱི་ཧ་ད་འཛོམས་འཛོམས་ཀྱི་འཛོམས་འཛོམས་ཡིན་ན་ཤི་འཛོམས་ཤོག་གི་མཆན་བྲིས་ས་ནང་ལ་བྲིས་ཤག་ར། ད་ཨ་མ་ཁྱོད་སྤུ་གུ་བུ་མོ་ལོ་གཞོན་གཞོན་མཉམ་དུ་འཁྲབ་ནས་ལེན་པོ་ཅན་མི་འདུག་འགྲོ་ད་ཡ། ཨ་དེ་འགྲོ་ཅིག་བྲིས་འདུག་བསམ་སོང་ཡ། ད་ད་འདི་གཅིག་ལ་ད་འོ་དེ་ད་འདྲ་བོ་འགྲོ་འགྲོ་ལ་ཤི་ཡ། ད་རྗེས་མ་དེ་མ་ཁྱོད་རང་བུ་མོ་ལོ་ཆུང་ཆུང་མཉམ་མ་འཁྲབ་འགྲོ་ད། ད་ལེན་པོ་མི་འདུག་ད་རྒན་གོག་ཆགས་རེད་མདོག་མདོག་རོ་ཡིན་ས་ད། ཡིན་ནའི་ཡང་ག་ལ་འོ་ལ་ན་ད་ང་ག་ལ་འོ་རེད། ཨེ་འདྲ་འགྲོ་ད་ང་རང་དགའ་བོ་ཡོད་ར། གཞས་འཁྲབ་པའི་དང་དེ་ཚོ་གཞས་བཏང་ཡ་དང་ཨ་ནི་ཡང་གཅིག་བཏང་གི་བཏང་གི་འཁྲབ་པའི་འགྲོ་འགྲོ་ད་གཅིག་སྡིངས་ཆ་སྒང་ལ་ཡིན་ན་ཡ་རེད་ཡང་། གཞས་བཟོས་དུས་སྐབས་སུ་ལ་ད་ང་རང་གཞས་ཚང་མ་བཟོས་ཀྱི་ཡོད། ད་ཊེ་ཌི་ཤ་ནལ་ལ་བ་ད་ནང་མ་དུ་ཤེས་ནི་བཏང་གི་ཡོད། ཡང་གཅིག་ནམ་རྒྱུན་གྱི་གཞས་དམངས་གཞས་འགྲོ་གཅིག་བཏང་ཡ་འགྲོ་ཡ་བཏང་གི་ཡོད། ཡང་དེ་འདྲའི་རིགས་དེ་བཏང་གི་ཡོད། ད་ང་རང་ག་རེ་འདོད་པ་ཡོད་ན་ད་སྐྱིད་པོ་འདུག་ར། ཡིན་ནའི་ཡང་ད་རེ་ཟུང་ཅིག་འདི་ལ་ག་ལ་འོ་རེད་དགའ་གི་ཡོད་ས་མ་རེད། ཨ་ནི་འདི་ལ་དགོངས་འགལ་མེད་པ་ཞུ། ཨ་ནི་ངེད་ཀྱི་རྗེས་མ་ལོ་ཨ་ནི་སུ་མཉམ་དུ་འཁྲབ་འོ་ན། ཨ་ཡ་སྐུ་ཚེ་ཞིང་། ཨོ་དེ་འགྲོ་ད་ཨ་འདྲ་འགྲོ་ཅིག་ལ་ཤ་ར། ཡིན་ནའི་ཡང་ད་འདི་ལ་ང་ག་ལ་འོ་རེད་ལོ་ག་ཚོད་ཆེན་པོ་ཡིན་ན་ད་སེམས་པ་སྐྱིད་པོ་དེ་ན་ཁེབས་སོང་ར་ཡ། ཨོ་འདི་ལ་ཡིན། ཨ་ཡ་ད་ཨོ་འདི་རེད་རེད་ཤི་ད་དྲི་བ་འདི། ཨ་ནི་འདི་རྗེས་ལ་ག་རེ་ཞིག་ལབ་ན། Your vlog is family friendly vlog ལ་ཤི། Thank you ལ་ཤི། ཨ་ལས། འདི་དྲི་བ་མར་བཞག་ད་འདི་ང་ལ་ཐུགས་རྗེ་གནང་ལ་ཤི། ཁྱེད་རང་གི་བརྙན་ཐུང་བཟོ་རྒྱུ་ད་ཡུ་ཊུབ་བཟོས་འདི། ནང་མི་ཕེ་མི་ལི་ཕི་རེན་ཌི་ལ་ད་ནང་མི་མཉམ་དུ་ལྟ་ན་ཡང་འགྲིག་འབྲེལ་ཡོད་རྒྱུ་རོ་བརྗོད་ཡ། འོ་དེ་འདྲས་རོ་རེད་ཤག་ལ་ཤི། ཐུགས་རྗེ་གནང་ལ་ཤི། ཐུགས་རྗེ་གནང་། དེ་སུ་ཡི་དྲི་བ་བསྐུར་ཡིན་ན་འོ་དེ་ལ། ཨ་ནི་དེ་ནས། Where did you get your kera from? It's so unique. Can you please show us in detail? Thanks ལ་ཤི་ར། ད་དེ་ག་རེ་ཞིག་ལབ་ན། Where did you get your kera from ལབ་ན་ཕལ་ཆེར་ངེད་ཀྱི་ཀེ་ར་འདི་ལབ་ཀྱི་ཡོད་ཟེར། ད་ངེད་ཀྱི་གཞས་བཏང་དུས་སྐབས་སུ་སྡིངས་ཆ་སྒང་ལ་ངས་ཀེ་ར་ཞིག་གྱོན་ཡོད། པ་ཏྲ་གི་བཟོ་ལྟ་ཡོད་རྒྱུ་འགྲོ་ཞིག་ཀེ་ར་ཞིག་གྱོན་ཡོད། འོ་འདི་ཀེ་ར་འདི་རས་རང་གིས་གཏུབ་ནས་འདི་བཟོས་རྒྱུ་རེད་ཤག་ར། ཀེ་ར་འདི་ག་ནས་རག་སོང་ལ་ཤི་ར། ཨ་ནི་འོ་འདི་ཀེ་ར་འདི་བོད་ནས་རེད། བོད་ནས་ཟེར་ཕལ་ཆེར་ཨ་ཅང་ཀྲུའུ་ཡིས་ལ་ཨ་ཅང་ཀྲུའུ་ཁྱི་ཤ་ང་ལ་ཡོད། བོད་ནས་རེད་ལ་ངས་འགྲོ་ཞིག་ཟུང་འཇུག་ད་ཀེ་ར་འདི་འོ་བོད་ནས་རེད་ལ་ཟེར་ར། ཨ་ནི་འོ་འདི་བྱས་ཨ་ནི་དཔེ་ཡུ་ནིག་འདུག་ལ་ཤི། ད་དཔེ་མ་འདྲ་འགྲོ་ཞིག་འདུག་རེད་ཤི་ར། དཔེ་གསར་འགྲོ་བྱས། ཨ་ནི། Can you please show us in detail? ང་ཚོ་ལ་ད་ཌི་ཊེལ་ག་ཡག་པོ་ཞིག་སྟོན་རོགས་ཞིག་ད་ལ་ཤི། ཨ་ནི་གི་ད་ལྟ་ཕྱུ་པ་འདི་དེ་ཁྱི་མེད་རོ་ང་། ཨ་ནི་ད་ཌི་ཊེལ་ག་སྟོན་མི་འདུག་ཡིན་ནའི་ངས་འདི་སྔོན་ནས་པར་རྒྱག་དགོས་ཤིག་ངས་ཟུར་ལ་བཞག་བཞག་རོ། ཨ་འདི་ཞིག་ནི། འོ་འདི་བྱས་ད་ལྟ་ང་ཀེ་ར་འདི་ཚོ་ཁྱི་མེད། ཨ་ནི་འོ་འདི་ལ་ཤ་འདི་རྗེས་ལ། ཨ་ནི་ག་བ་འགྲོ་ས། Are you planning to visit Lhasa around July? I am coming to India and want to meet you. ཨ་ལས། འདི་དྲི་བ་སྐོར་ཞིག་ལ་ན། ཇུ་ལའི་ཕྱི་ཟླ་7་པ་ནང་ལ་ཨ་ནི་དྷ་རམ་ས་ལ་སླེབས་ཀྱི་འཆར་གཞི་ཡོད་པས་རེད་ཤི། ང་ཁོ་རང་ད་ཁོ་རང་ཡིན་ན་མོ་རང་ཡིན་ན་འདི་རྒྱ་གར་ལ་སླེབས་ཀྱི་ཡོད། ཨ་ནི་ང་མཉམ་དུ་ཐུག་སྙིང་བྲོ་གི་འདུག་ལ་ཤི་ར། ཨ་ང་ཕྱི་ཟླ་7་པ་ནང་ལ་ད་ཕལ་ཆེར་འཆར་གཞི་མེད། དྷ་རམ་ས་ལ་སླེབས་ཀྱི་འཆར་གཞི་མེད། སླེབས་མེད་ལབ་ན་འགྲིག་ཤག་ད་ཕྱི་ཟླ་7་པ་ནང་ད་སླེབས་ཐུབ་མ་རེད། ཨ་ནི་འོ་འདི་ད་འདི་རྗེས་ལ། How's life without working ལ་ཤི་ཀྱ་ཀྱ་ར། མི་ཚེ་ག་འདྲས་འདུག་ལ་ཤི། ག་ས་ལས་ཀ་མ་བྱས་པའི་མི་ཚེ་ཞིག་ད་འོ་འདི་ག་འདྲས་འདུག་ལ་ཤི། ད་ནམ་རྒྱུན་ང་སློབ་གྲྭ་འགྲོ་ལས་ཀ་རོགས་བྱེད་དེ་འོ་ར། ད་ལས་ཀ་མ་བྱས་པའི་གི་མི་ཚེ་འདི་ག་འདྲས་འདུག་ལ་ཤི་ར། ཡ་ལས་ཀ་མ་བྱས་པའི་གི་མི་ཚེ་འདི་ག་འདྲས་འདུག་ལབ་ན། ད་ངའི་ལས་ཀ་འདི་ང་རང་ལས་ཀ་བཞག་དགོས་རྒྱུ་མཚན་འདི་དང་པོ་འདི་ག་ལ་ངས་འགྲོ་སོང་ལ། ལས་ཀ་བཞག་དགོས་རྒྱུ་མཚན་འདི་ང་རང་ད་སྐྱིད་པོ་བཏང་ཡ་དང་གཅིག་ཡར་མར་འཁྱམ་ག་འགྲོ་ཡ་དང་དེ་འདྲས་བྱས་ནས་བཞག་རྒྱུ་འདི་གས་མ་རེད་ཡ། ཨ་ནི་ག་རེ་ལབ་ན་ད་ང་རང་ལ་དཀའ་ངལ་ཞིག་འཕྲད་རེད། ཨ་ནི་དཀའ་ངལ་དེ་འཕྲད་ནས་ཨ་ནི་ང་དེ་ལས་ཀ་དེ་མ་ཞུས་ཀ་མེད་རོ་ཅིག་ཁེལ་ར་ཡ། དགོངས་པ་མ་ཞུས་ཀ་མེད་རོ་ཅིག་ཁེལ་ར། ཡིན་ནའི་ཡང་ང་ར་ད་ལྟ་བསྟན་ཆོས་ཡང་ལྟ་ནས་བསྡད་ཡོད་ར། ཨ་མ་ཞོགས་ཀས་ནས་དགོང་དག་བར་དུ་ལ་དཔེ་འདིར་བྲེལ་བ་འཚུབ་འཚུབ་རེ་ཞུ་ཡ། ལས་ཀ་བྱེད་ཡོད་ད་གཅིག་པ་གཅིག་རྐྱང་རེ་ཞིག་ད་གླ་ཆ་མེད་ར་མ་གཏོགས་ར། གཅིག་པ་གཅིག་རྐྱང་རེ་ཞིག་ཞོགས་པ་སྔ་པོ་ད་ཁོའི་སློབ་གྲྭ་བཏང་ཡ་ཡར་ལངས་བྱས་ཁོ་གྲ་སྒྲིག་བྱེད། དུག་ལོག་གཡོ་ཡ་ཁ་ལག་སྤྲད་འདི་བྱེད་ཡར་བཏང་ཡར་མར་སླེབས་ནང་གཙང་མ་བཟོས། ཁོ་དུག་ལོག་ཚོ་བཀྲུས་དགོས་ཚོ་བཀྲུས་འདི་བྱེད་ཡར་ཁོ་ལས་ཀ་འགྲོ་འདི་བྱེད། དུས་ཚོད་ཚང་མ་འོ་དེ་འདྲའི་བཟོ་འགྲོ་དོ་ཡ། འོ་དེ་ཡི་ད་ག་ལོག་རེད། ལས་ཀ་མེད་ནི་ཅིག་ག་ལོག་རེད། ག་ལ་how's life without working ད་ལས་ཀ་མ་བྱེད་ནི་ཅིག་འཚོ་བ་བརྗོད་རོགས་ཡ། འོ་དེ་ཤུགས་ཆེན་པོ་འགྲོ་གལ་གླིང་མི་འདུག་དུས་ཚོད་སྟོང་པ་ལ་ནི་ང་རོ་བསྡད་དེ་མེད་རོ། དུས་ཚོད་སྟོང་པ་ལ་ང་རང་གཞས་གསར་པ་བཟོས་རོ། ད་ཡང་མིན་ན་ང་རང་གི་གཞས་ཚིག་དེ་ཚོ་ཚང་མ་ཕར་ཚུར་དེ་ཡ་གཞས་ཨ་ནི་བོད་ནས་ཡ་ཡིན་ན་རེད། ག་པར་ཡིན་ན་རེད། གཞས་སྙན་པོ་འགྲོ་གོ་ན་ལམ་སང་འདི་ལ་རོལ་ཆ་ཕབ་ནས་ང་བཞག་བཞག་རོ་ཞིག་རེད། ག་ཡིན་ན་ད་ང་ཐོབ་ཐོབ་ལ་ད་ཡང་ཚོགས་པ་དང་དེ་འདྲས་ལ་ང་གཞས་ལག་པ་ཤོར་ལ་སོང་པ་ང་ཨ་ནི་གཞས་ད་ཕུ་ཚིག་དང་དེ་ཚོ་གྲ་སྒྲིག་ཡོད་རྒྱུ་རོ་ཞིག་ཡ། འོ་དེ་འདྲས་རོ་ཞིག་ ང་རང་ཨེ་འདྲ་ནམ་རྒྱུན་ནས་གཞས་སྙན་པོ་འདྲ་གོ་ན་ལམ་སང་ཟུར་ལ་སེབ་བྱས་ནས་བཞག་བཞག་ཡོད་ཨ། ཟུར་ལ་བཞག་ཨ། འདི་ག་ཡི་སྒྲ་གདངས་འདི་ཕབ་ཨ་ཉར་བཞག་གི་ཡོད་ར། འོ་དེ་འདྲ་འདྲ་བོ་བྱས་ནས་གལ་སྲིད་སྒྲ་གདངས་ཕབ་པས་མ་རག་ན་ཡང་ཉར་བཞག་གི་ཡོད་ཨ། ཡ་མཚམས་མཚམས་གཞས་སྙན་པོ་འདྲ་བོ་གོ་བྱས་ན། ཅིག་ཡང་ཕྲུ་གུ་དེ་ལོ་ཚད་འདི་ག་ས་ལ་བསླབ་པའི་འགྲོ་ལེན་པོ་འདུག་འོ་དེ་འདྲ་འདྲ་བོ་བྱས་ནས་ང་རང་བྲེལ་བ་འཚུབ་འཚུབ་རོ་ཆགས་འགྲོ་གི་འདུག་ཨ་ནི་ཡང་ལས་ཀ་མ་བྱས་པའི་གི་ད་དུས་ཚོད་དེ་ལ་ང་དཔེ་ག་ལབ་དགོས་འདི་མི་འདུག་ག་ལབ་དགོས་རེད། ཉོབ་ཏོ་ལབ་དགོས་རེད། ཨ་ནི་ཅིག་འགྱོད་པ་ལབ་ན་ད་འགྲིག་མི་འདུག་ར། ཡིན་ན་ཡང་ད་ག་ག་མི་འདུག་སྐྱིད་པོ་སྐྱིད་པོ་ལབ་ན་ཡང་བྲེལ་བ་འཚུབ་འཚུབ་རེད་ཤག་ད་རྡོག་རྡོག་དེ་བྲེལ་བ་འཚུབ་འཚུབ་རེད་ཤག་ཕྲུ་གུ་མཉམ་དུ་ལ། འོ་དེ་ལ་ཡིན། ཨ་ནི་གོ་བ་འགྲོ་ས་ད། These days, all the singers are settling in ཕྱི་རྒྱལ་རེད་ཤག Are you also planning to go ཕྱི་རྒྱལ་རེད་ཤག་དེང་སང་དུས་ཚོད་ལ་ཨ་ནི་གཞས་པ་གཞས་མ་ད་ག་ས་མང་ཆེ་རུ་མང་ཆེ་ལབ་དགོས་རེད། འོ་དེ་ཕྱི་རྒྱལ་ལ་འགྲོ་གི་འདུག་ཨ་ལབ་ཤག་ཨ་ནི་ཁྱེད་རང་ཕྱི་རྒྱལ་འགྲོ་ཡས་ཀྱི་འཆར་གཞི་མེད་པས་རོ་ལབ་ཤག་ཨ། ཨ་ནི་ཕྱི་རྒྱལ་ད་ང་རང་ངོས་ནས་ད་སྔོན་མ་ནས་ད་ལབ་ཡིན་པ། ང་རང་ཕྱི་རྒྱལ་འགྲོ་ཡས་རོ་ད་འདྲའི་ག་ཡ་འཆར་གཞི་འདྲ་བོ་མེད་རོ། ད་ཡང་གཞས་བཏང་ཡས་ད་དེ་འདྲའི་བརྒྱུད་ནས་ཡང་ཅིག་ཕར་ཚུར་འགྲོ་ཡས་རག་ན་རག་མ་གཏོགས་ཅིག་གཞས་པ་ཕ་གི་ལ་བསྡད་བྱས་ཨ་ལ་འོང་དྲི་བ་ནང་འོང་དེ་ལ་ད་སེ་ཊལ་བྱེད་ཀྱི་འདུག་ཕ་གི་ལ་གཞིས་ཆགས་ཀྱི་འདུག་ལབ་འདུག་ཕྱི་རྒྱལ་ལ་འགྲོ་ནས་ཕྱི་རྒྱལ་ལ་འགྲོ་ནས་གཞིས་ཆགས་ཡས་ཀྱི་འཆར་གཞི་འདྲ་བོ་ད་མེད། སྔོན་མ་ནས་མེད། ད་ལྟ་ཡང་མེད་ལབ་ན་འགྲིག་ཤག་ད་ང་ནི་ཕྱི་རྒྱལ་འགྲོ་ཡས་ལིང་མི་འདུག་ད་མཚམས་རེ་འདྲ་བོ་ཡང་གཞས་བཏང་ཡས་འདྲ་བོ་གོ་སྐབས་འདྲ་བོ་རག་ན་ནི་ཡང་སྐོར་ར་ཞིག་རྒྱག་ནས་སླེབས་ལ་ད་ག་ཡ་མ་རག་ཡ། ཨ་ནི་འོ་དེ་གཞན་པ་ཨ་ནི་གཞིས་ཆགས་ཡས་ཀྱི་འཆར་གཞི་མེད། ཨ་ནི་དེའི་རྗེས་ལ་ས་Hi ma'am རེད་ཤག I'm your student from སེ་ར་བྱེས། You taught us many song and dance and instrument རེད་ཤག་ཨ་ལས། དེ་འདིར་ཞིག་ང་ངོ་ཤེས་ཀྱི་ཡོད། དྲི་བ་བསྐུར་མཁན་དེ་ད་ཕྱི་རྒྱལ་ལ་དེ་སྔའི་ལོ་ལ་ངེད་ཀྱི་སློབ་ཁྲིད་བྱེད་མཁན་ནི་བུ་མོ་ཅིག་ཡོད་རེད། འོ་འདི་རེད་ཤག་ངོ་དེ་གི་ཁྱེད་རང་གི་སི་ཊུ་ཌེན་ཊི་ཡིན་ལ་སེ་ར་བྱེས་སྐབས་སུ་ལ་ཡ། ཁྱེད་རང་གིས་ང་ལ་ང་ཚོ་ལ་གཞས་དང་ཞབས་བྲོ་རོལ་ཆ་འདི་བསླབས་སོང་ཨ་ལ་དྲིས་ཤག་ཨ་ནི་ང་ཧ་གོ་སོང་མོ་རང་ཡ། ངའི་ཟུར་ལ་མོ་རང་ལན་རྒྱག་ཡིན་པ་འདི་ལ། ཨ་ནི་དེའི་རྗེས་ལ། Are you planning to move back to Dhasa in future རེད་ཤག་ཨ་ནི་ཁྱེད་རང་དྷ་རམ་ས་ལ་ལ་ནི་ཡང་ཕར་རང་ཅག་འགྲོ་ཡས་ཀྱི་འཆར་གཞི་ཡོད་པས་ལབ་ཤག་ད་མ་འོངས་པ་ཡོད། ད་ལྟ་ང་ལབ་ཐུབ་མི་འདུག་ནི་ལྟེ་བ་བྱས་ན་སྔོན་མ་སྡེ་བ་ལ་ང་དྷ་རམ་ས་ལ་སྡེ་བ་བསྡད་བྱས་ཅིག་བྱེད་དགོས་མེད་ར་ཟེར་བསམ་སོང་ར། ཡིན་ན་ཡང་ད་ལྟ་འཆར་གཞི་རོ་བརྟན་པོ་ཞེ་པོ་ཅིག་མེད། ང་ཡོད་ཨ་དེ་མེད། ཨ་ནི་ཡང་ད་ལྟ་ད་ཏིག་ཏིག་བྱས་ཡིན་ད། སང་གནངས་ད་ཉི་མ་ཉི་མ་ག་ལེ་ག་ལེ་འགྲོ་གི་ར། ཨ་ནི་འཆར་གཞི་ག་རེ་ག་རེ་སྒྲིག་དགོས་འདུག་འདི་བྱས་ནས་ཡོད། འདི་བྱས་ད་ལྟ་རིང་ལ་ཨ་ནི་ཅིག་ཕར་འགྲོ་ནས་འདི་བྱས་ཀྱི་འཆར་གཞི་བཏིང་ཡོད་ལབ་རོ། ད་འདི་ག་ཡེ་མེད། ཨ་ནི་What job you are going to do ཤག Love your vlog ལབ་ཤག་ཨ་ནི་ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཀྱི་ཟེར། ད་ག་རེ་བྱེད་ཡིན་པས་ལབ་ནས་ཡ། ལས་ཀ་འོ་དེ་རང་ཅག་རེད། ད་ངེད་ཀྱི་དེ་ཉིན་འགྲེལ་བཤད་རྒྱག་རྒྱུ་དེ་རེད། ཨ་ནི་གོ་རུ་སྟ་ད་རྫོགས་ཡིན་ས་རེད། དེ་བྱས། གཉིས་བྱས། ཨ་ལས་ད་རང་རེད་ཤག་ཨ་ནི་ཨ་ལས་ཨ་ནི་རྫོགས་ཤག་དྲི་བ། དྲི་བ་ག་ཚོད་བྱས་ན་ཧ་ཤི། ཨོ་ཨ་ནི་ད་ག་དྲི་བ་ད་རང་རེད་ཤག་ད་དྲི་བ་དྲིས་ལན་དེ་ཨ་ནི་ག་དུས་ཚོད་ག་འདྲ་བཟོ་ཧ་གོ་མ་སོང་ཡ། མགྱོགས་མགྱོགས་ཨེ་འདྲ་ཞིག་ལན་མགྱོགས་མགྱོགས་རྒྱག་དེ་ར། ག་ཡིན་ལབ་ན་ང་ག་རེ་དངངས་སྐྲག་ལངས་རེད་ཤག་ལབ་ན་བརྙན་ཐུང་རིང་པོ་བཞག་ན་ཁྱོད་ཚོ་ཉོབ་གི་རེད་བསམ་མེད་ཤག་འོ་དེ་ཨ་ནི་ངས་མགྱོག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 ས་ཅིག་ལན་དེ་རྒྱག་བཞག་ན་བསམ་ས། ད་ནི་ལན་འདི་ཚོ་ད་ག་ཞིག་ཏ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 ག་རྒྱག་ཡོད་ཀྱི་རེད་ཧ་མ་སོང་། ཨ་ནི་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འོ་དེ་འདྲའི་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། མཇལ་མི་བརྙན་ཐུང་ནང་ལ་མཇལ་ཡོང་།